ད་དྲ་གྲོགས་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡིན་ཤག་ང་དུས་རྒྱུན་ནང་བཞིན་འགྲོ་བསྡད་ཡོད། ད་དེ་རིང་གི་རྣམ་པ་ཚོ་ལ་ཁ་སང་ངས་ད་དིང་རི་ཁུལ་ས་ཡོམ་རྒྱག་པའི་སྐབས་ལ་ཉ་དཀར་པོ་མཇུག་མ་དཀྲུགས་ཟེར་བྱས་ལབ་པ་དེ་ལ་དེ་མི་སུ་གི་ཉ་དཀར་པོ་དེ་འདྲ་ག་པར་ཡོད་རེད། ལྐུགས་པའི་སྐད་ཆ་མ་ཤེས་ཟེར་མཁན་དེ་འདྲ་ཡང་འདུག་ག་བྱས་ཙང་ད་དེའི་སྐོར་གྱི་ངས་ཐུང་ཐུང་ཅིག་ཕབ་ཅིག་ཞུ་ཡས་ཡིན། འདི་རྣམ་པ་ཚོ་མཉེས་པོ་ཡོད་ན་ཨ་ནི་བརྒྱུད་སྐུར་ཅིག་ཨ་ནི་སབ་སི་ཀ་རེབ་ཅིག་ཨ་ནི་དགའ་རྟགས་སྐྱོན། ཨ་ནི་མཆན་རྒྱག་ཡོད་ན་མཆན་རྒྱབ། དེར་བྱེད་རོགས་གནང་ཞུ་ཡས་ཡིན། ད་སྤྱིར་བཏང་ང་རང་ཚོ་ས་ཡོམ་ཟེར་གི་ཡོད་རེད། ས་འགུལ་བ་ཟེར་གི་ཡོད་རེད། ད་དེ་མིང་ག་ལ་གང་འཚམ་ཞིག་ཡོད་ས་འདུག་ག་ད་དེ་ང་རང་ཚོ་ཕ་ཡུལ་ལ་ད་ག་རེ་ཟེར་ཆོག་ལ་ས་ཡོམ་བརྒྱབ་ཟེར་མ་གཏོགས་གི་དེའི་རྒྱུ་མཚན་ག་འདྲ་ཡིན་དང་ག་རེ་བྱུང་བ་དང་དེ་རྩད་གཅོད་བྱེད་མཁན་ཟེར་མཁན་ཡོད་མ་རེད། ཁོ་གོད་ཆག་བྱུང་བ་གོད་ཆག་བྱུང་བ་ཁོ་རང་ཅིག་དེ་ལོ་རྒྱུས་དེ་ཞིབ་པ་ཞིབ་པ་ཤེས་མ་རེད། སྡུག་ཅག་བྱུང་བ་སྔས་མ་ལོ་རྒྱུས་བོད་པའི་ལོ་རྒྱུས་བྱུང་བ་སྡུག་ཅག་བྱུང་བ་དེ་ཤེས་ཀྱི་མི་འདུག་ག་ད་དཔེར་ན་1835འི་ལོ་དེ་ལ་ཡང་དིང་རི་ཁུལ་དེ་ལ་ས་ཡོམ་ཞེ་པོ་ལྟ་བའི་གི་དེ་ལོ་རྒྱུས་དེ་འདྲ་ཅིག་མཐོང་ཡས་འདྲ་འདུག་ད་དེ་བདེན་པ་ཡིན་མིན་ནི་ཧ་མ་གོ། དེ་ཚོ་ད་ག་ས་ཡོམ་བརྒྱབ་དེ་འདྲ་བྱུང་དེ་ཚོ་མང་པོ་ཤེས་ཀྱི་ཡོད་མ་རེད། སྡུག་ཅག་ཅིག་ང་ཚོས་བཤད་ན་ཡང་བསྐྱར་ཡོང་གི་རེད་ཅེས་ང་ཚོས་བཤད་པའི་ལུགས་སྲོལ་ཞིག་ཡོད་མ་རེད། ད་ད་ལྟ་དེ་རིང་ངས་ག་རེ་བཤད་ཡོད་ཟེར་ན། ཚན་རིག་གི་འགྲོ་སྟངས་ཐོག་ནས་བཤད་ཡས་དེ། བརྒྱ་ཕྲག་19ད། ལོ་རྒྱུས་བརྒྱ་ཕྲག་19མཇུག་དང་ཨ་ནི་20གི་ད་འགོ་དེ་བས་ནི་ཨ་ནི་ཚན་རིག་གི་བཤད་བསྡད་པ་དེ་བྱུང་བ་རེད། དེ་ད་རང་ཡིན་ཤག་བྱས། དཔེ་ཡིན་ན་ད་ལྟ་དེ་འདུག་ཨ། ཊེག་ཊོ་ནིག་པི་ལེཊ་ཟེར་མཁན་ཅིག་ཊེག་ཊོ་ནིག་པི་ལེཊ་ཟེར་མཁན་དེ་ཨ་ནི་ཁོ་ག་ལེ་ག་ལེ་སའི་འོག་ལ་ཕྱིན་བྱས་བྱས་ག་ལེ་ག་ལེ་འགྲོ་འགྲོ་འགྲོ་བསྡད་དུས་ཨ་ནི་སྐབས་གཅིག་ལ་ཁོ་ཅིག་འགྲོ་ས་དེ་ཡག་པོ་ཅིག་ཐར་ས་མ་ཐར་བྱས། ཨ་ནི་ཁོ་དེ་རིང་ཁོ་དཀའ་ལས་ཞེ་པོ་འཕྲད་བྱས་དུས་ཨ་ནི་དེ་རིང་ཁོ་འབུད་རྒྱག་རེ་རྒྱབ་ཅིག་ཡར་མར་བྱས་དུས་འོ་ད་དེ་རིང་ཡར་མར་བྱས་ཨ་ནི་ས་ཡོམ་བྱུང་རེད། ཁོ་ཨར་ཐི་ཀ་ར་སི་ནི་ཡ་ས་ཡོམ་རྒྱག་རོགས་བྱས་ད་དེ་སྐད་ཡིན་འདུག་དེ་ཕྱི་རྒྱལ་སྐད་ཡིན་ཁོ་ད་ག་རང་ཡིན་པ་རང་བྱེད་ཤོག་ད་ངས་ཉ་དཀར་པོ་ཟེར་དེ་ག་རེ་རེད་ཟེར་ན། ང་ཚོ་སྤྱིར་བཏང་བྱས་ཡིན་ན། ས་ཡོམ་རྒྱག་པའི་སྐབས་དེ་འོག་ཏུ་ཅུང་འདུག་གི་ལུས་ཀྱི་འཕྲུལ་ཅིག་ཡོད་པ་ཞིག་བསྟན་གྱི་ཡོད་རེད། ད་དེ་ནི་ང་རང་ཚོ་བོད་པའི་གི་ག་རེ་ཟེར་གི་ཟེར་ན། ད་ལྟ་འབྱུང་བའི་དེ་ཞབས་བརྟན་ནང་འདུག་བ། ས་བདག་རྒྱལ་པོ་གསེར་མདོག་ཅན། ས་ཡི་ལྷ་མོ་བརྟན་མ་དང་། ཨ་ནི་ཤར་ཕྱོགས་ཞིང་ལ། ཤར་ཕྱོགས་ཞིང་ལ་ནུབ་བྱང་ཕྱོགས། ད་དེ་གར་བྱས་བྱས། ཤར་ཕྱོགས་ཤིང་ལ་ལྷོ་ཕྱོགས་མེ། ནུབ་ཕྱོགས་ལྕགས་ལ་བྱང་ཕྱོགས་ཆུ། ཟེར་དེ་འདུག་ག་བྱས་ཙང་དུ་ལྷ་མོ་དེ་ས་ཡི་ལྷ་མོ་དེ་བསྡད་ས་ཞིག་ཡོད་པ་རེད། ད་དེ་དེ་རིང་གི་ཞབས་བརྟན་ཡང་བྱེད་དགོས་ཡོད་རེད་དེ་ལ། ཨ་ནི་ཞབས་བརྟན་ཡག་པོ་བྱས་པ་ཡིན་ན་དེ་ནི་ས་ཡོམ་དེ་ཡོང་གི་ཡོད་མ་རེད་ཅེས་ད་ང་ཚོ་སྔས་མ་ནས་སྐྱོར་བསྡད་ཀྱི་ཡོད་ག་ད་དེ་རེད། ད་དེ་རིང་ངས་དེ་རིང་ག་རེ་ཞུ་ཡས་ཡོད་ཟེར་ན། ས་ཡོམ་མང་ཆེ་དེ་ཇ་པན་ནས་ཡོང་གི་ཡོད། ཇ་པན་ལ་ད་དཔེ་མི་སྲིད་མང་པོ་རེད། དེ་ང་རང་ཚོ་གཞན་དག་ལས་མང་པོ་ཡོད་རེད། ད་ད་ལྟ་འདི་འདུག་བ། ཇ་པན་གྱི་ང་ཚོའི་དཔེར་ན་ས་བདག་རྒྱལ་པོ་གསེར་མདོག་ཅན་ཁོ་ག་པར་བསྡད་ཀྱི་ཡོད་མེད་དེ་གལ་གསུང་མཁན་གལ་མི་འདུག་ད་སྤྱིར་བཏང་གི་ད་ལྟ་ཇ་པན་གྱི་བཤད་སྟངས་འདི་བྱས་ཡིན་ན། དེ་ཚོ་ཉ་ཆེ་ཤོས་ད་དཔེ་དེ་ཆེ་ཤོས་ཀྱི་ཇ་པན་གྱི་ཨ་ནི་དེ་སའི་གི་འོག་ཅིག་ལ་བསྡད་དེ་དེ་དཀྲུག་མཁན་ལྷ་དེ་འདྲ་ཡང་ཡོད་རེད་ཅེས། ལྷ་དེ་ཚོ་མིང་འདུག་ད་དེ་ངས་ཡག་པོ་ཞིག་དྲན་མ་སོང་། དགོངས་དག་དེ་དཀྲུག་རྒྱ་བྱས་བྱས་ཨ་ནི་ཁོ་འོག་ལ་བསྡད་དེ་ཡོད་རེད། བྱས་ཙང་ད་དེ་དུས་དེ་གི་མཇུག་མ་དེ་དཀྲུག་དུས་ཨ་ནི་ས་ཡོམ་ཡོང་ས་ཡོམ་ཡོང་གི་རེད་ཟེར་དེ་གསལ་པོ་འདུག་ཨ། ད་ཇ་པན་བསྡད་སྟངས་དེ་རེད། ད་དེ་ནི་སྤྱིར་བཏང་དེ་ཉ་དེ་ག་རེ་ཟེར་ན། ད་ལྟ་འདི་ཡོད་བ། ཇ་པན་གྱི་ན་མོ་ཛུ་ཕིཤ་ཟེར་འདུག་བ། ཨ་ནི་ཨོར་ཕིཤ་ཡང་ཟེར་འདུག་ཀེཊ་ཕིཤ་ཡང་ཟེར་འདུག་ད་དེ་ཚོ་མིང་ག་ཤེད་འདུག་ད་ཅི་ད་ང་ཚོ་བོད་པའི་ཉ་སྔས་མ་ཉ་ཟ་གི་མེད་ཙང་ཡག་ག་འདུག་བ། ག་དེ་ད་ལྟ་དངོས་གནས་དྲང་གནས་བྱས་ཡིན་ན་ན་མོ་ཛུ་ཉ་དེ་ཟ་ཡི་ཡོད་ས་མི་འདུག་བ། དེ་ཇ་པན་དེ་ཚོ་ལྷ་ཡང་ཟེར་བ་དེ་ཅི་ད་ཟ་ཡི་མེད་འདྲ། ཁོ་ཌིབ་ཌིབ་ཅིག་ལ་བསྡད་དགོས་ཟེར་འོག་ད་དེ་ག་བ་དེ་ཡང་ས་གཞན་དག་དེ་ཚོ་ག་བ་དེ་ཟེར་ན་འདམ་རྫབ་མང་པོ་ཡོད་ཀྱོག་འདམ་ད་ཆུ་འགྲོ་ཀྱོག་ར་འདམ་རྙོག་མང་པོ་ཡོད་ཚེ་དེ་ཚེ་སྟེང་ལོག་སྟེང་ལོག་དང་ཨ་ནི་བྲག་རི་ད་དེ་ཚེ་ས་རྡོ་རོག་མང་པོ་ཡོད་ཚེ་དེའི་དཀྱིལ་དེ་ལ་བསྡད་བསྡད་ཡོད་རེད། ད་དེ་ཆེན་པོ་བྱས་ཁོ་ཨི་ལུ་སིབ་ཟེར་འདུག་བ། སེ་ཀི་རེ་ཊིབ་པི་ལེ་སི་ལ་བསྡད་དེ་ཁོ་མང་པོ་མཐོང་གི་ཡོད་མ་རེད། ད་དེ་ཁོ་ས་ཡོམ་རྒྱག་འདུག་གི་ས་ཡོམ་མ་བརྒྱབ་ན་དེ་ཡང་རྒྱུད་པ་དེ་ཚོ་མང་པོ་འདོན་དགོས་རེད། དེ་ཚོ་ད་ག་ཚོད་རེད། ཡང་ད་ལྟ་ཉ་ཟ་ཡི་དེ་འདུག་བ། ཀེཊ་ཕིཤ་ཟེར་དེ་ཟ་ཡི་འདུག་བ། འོ་དེ་ཚོ་ཡང་ཡིན་པ་འདྲ། བྱས་ཙང་དེ་དེ་འདྲའི་རྒྱུད་ཡོད་པ་རེད། ད་ད་ལྟ་ཇ་པན་གྱི་པར་ནང་ལ་བྱས་ན། ངས་ཁ་སང་དཀར་པོ་ཟེར་དེ་དཀར་པོ་དཀར་རྐྱང་ད་ལྟ་ཨུ་རུ་སུ་གི་ཉ་དཀར་པོ་དེ་འདྲ་འདུག་བ། ཆེན་པོ་དེ་འདྲ་དེ་ཚོ་མ་རེད། དཀར་པོ་ཡིན་པ་ཅིག་ལ་ངང་པ་མདོག་ཅིག་ངང་མདོག་གསེར་མདོག་ཟེར་གི་མ་རེད། ངང་མདོག་ཆེན་པོ་བྱས། ད་དེ་ཕལ་ཆེར་བྱས་ན་ཕིཊ་མི་ཊར་12་སོགས། ད་ཨེ་ཝ་རེ་ཇི་མི་ཊར་12་སོགས་དེ་འདྲ་ཡོད་པ་ཉ་ཡོད་རེད་ཅེས་ཟེར་འདུག་བ། ད་རྒྱས་པ་དེ་ཁྱེད་ཚོ་ང་སོ་པ་རྒྱག་པོ་མེད། ད་ལོ་རྒྱུས་ཡང་ཅིག་དེ་དོ་སྣང་བྱེད་མཁན་ཡིན་ན་དེང་སང་མི་ཚང་མ་ད་སློབ་སྦྱོང་བྱེད་ཡས་དུས་ཚོད་རེད། ག་འདྲ་ཞིག་ཡོང་གི་འདུག་ག་བ་འདུག་དེ་ཚོ་སེལ་དགོས་དུས་ཉ་དེ་དེ་ཚང་ཀ་མགོ་ལ་ཅིག་ག་ཚོད་རེད། ད་ལྟ་འབྲུག་གི་རྭ་ཅོ་ནང་བཞིན་ཡོང་བ་བྱས། ཨ་ནི་འདི་ཚོ་ཨ་ར་ཡང་རིང་པོ་བྱས་ཉ་ཆེན་པོ་ཅིག་པར་ངང་རྒྱ་ཞིག་འདུག་བ། ཙ་ང་རང་བོད་པའི་སྐད་ས་བདག་རྒྱལ་པོ་གསེར་མདོག་ཅན་ཟེར་ཡོད་རེད་བ། བྱས་ཙང་གསེར་གྱི་མདོག་ཞིག་ཡོད་རེད་ཟེར། འོ་དེ་ཞུ་ཡས་ཡིན། ཨ་ནི་མཉེས་པོ་བྱུང་ན་བཀྲ་ཤིས་བདེ་ལེགས་ག་ཟེར། མཉེས་དག་གནང་རོགས་གྱིས། ཨ་ནི་ད་ཡང་ད་དུང་མི་འགྲིག་དེ་འདྲ་ཡོད་ན་ཨ་ནི་གུ་གལ་ཟེར་བྱས་ཁྱེད་རང་ཚོ་གུ་གལ་ནང་ནས་ཚང་མ་རྙེད་ཀྱི་རེད་ཞུ་ཡས་ཡིན། ཡ་ད་ག་ཡིན།